དེ་ནས་ཁྱིམ་ཚང་ཟིག་གི་ད་དེ་རིགས་ནི་རྟ་བསྐྱབས་ན་ད་ཁྱེད་ཀྱི་རྟ་ཤ་ཀ་དེ་རིགས་ནི་ཡོད་གི། དེ་ནས་ད་དེ་སང་ཁོས་ཟེར་ངོ་སྐོར་སྐབས་ཅིག་ནི་ཁོས་དེ་རིགས་ནི་དེ་ཁྱེར་འོང་ནི་ཡིན། དེ་ཟེར་ནི་བཤད་གི། དེ་ནས་ད་ཁོང་གི་རྟ་ཆ་ཀ་ད་ཀུན་པོ་སི་ར་དེ་ད་དེ་ཁྱེར་འོང་ནི་ཁོང་གི་ཧར་རྒན་མར་རྒན་གཉིས་ཀ་ར་ཀྱག་ཀྱག་གི་དགའ་བ་གི། ད་མོ་ར་ཧ་ཀ་ཞིག་དགའ་ཐ་མ་དཔེ་ད་སྤྱིར་བཏང་ཡིན་ན་མོ་དེ་དགོན་མ་དག་ཤི་ཧང་ནི་རེད། ད་མོ་སྔར་གི་ངུ་བཟང་ངུ་བདག་ཡི་ད་ནི་རེད། ད་དེ་ལྟས་གི་ད་དེ་ཉ་མོ་ཞིག་དགའ་ནོ་དཔེ་ནི་མ་རེད། དེ་ཉིན་ངུ་འཁོར་བཏང་ནོ་ཤི་གི་དགའ་ཐ་ད་ནང་གིས་སུ་ད་ད་མོ་སྔར་གི་ཤི་གི་ད་ཏག་ཏག་དགའ་ས་གཏོང་ས་བོ་སེམས་ཤོར་བསྡད་ས་བོ་མྱི་དེ་སི་ར་ཐོན་ཁྱེར་འོང་ནོ། ད་རང་མོ་ཞིག་དགའ་གི་མོ་ཤིག་དེ་ཡི་ད་དེ་ནི་ད་ད་དེ་ནི་མོ་ཡང་ད་ཁོང་གཉིས་ཀྱི་རེ་མེད་ནི་ཉག་ནི་ད་ད་ད་གི་ཁ་བརྡ་ཡིན་ནི་བསྡད་ན་ད་མོ་རྫི་ནི་ད་ཁྱོད་ད་ཐང་ད་བསྡད་བཏང་ན་ད་གང་ས་གང་སོང་སོང་གི་མ་བསྡད་ན་ཁྱོད་དེར་གི་ནི་སོང་གི་བསྡད་ན་ད་མོ་གི་ཞེ་མི་བདེ་གི། ད་ནམ་ཟེར་ན་ཁྱོད་སེམས་མེད་ཤར་ནི་དེ་ཡིན་ནི་འདུག་འདུག་གི། ད་མོ་ཁྱོད་དྲན་བཏང་ར་ར་མ་གི། དེ་ཡིན་ན་ད་གི་ད་ཁྱོད་གི་ད་ཐང་བསྡད་བཏང་ན་རྫི་ནི་མོ་ཅིག་བཤད་དེ་དེ་ཡིན་ནི་ད། ད་ཁོ་ད་ཐང་ཉི་མ་ཅི་ཁ་ཟིག་ག་འདུག་ནི་དེ་མི་ཁོ་འདུག་ཁོམ་མེད། ད་ཁོ་མ་སོང་ཚད་ད་ཡོད་ནི་མ་རེད། ད་ཁར་ཉིན་ཁོ་ཁྱོད་བཤད་གི་འདུག་རྒྱུ་ཁོང་ཆ་གི་ད་དེ་མི་རོགས་ཧ་མང་ང་གི་ད་གང་རེད་གི། དེ་མི་ལྟ་དམ་འདྲ་འདྲ་དེ་མི་དེ་ད་ཡོང་ནི་ད་ས་ཆ་འདི་ཐོན་རྒྱུ་ནམ་ཚ་འདྲ་འདྲ་བོ་ད་ཉི་མ་ཅི་ཁ་ཟིག་གི་ཐོན་ནི་རེད། ད་ད་གི་ཁོ་སོང་ནི་ད་ཡང་དེ་ལྟ་དམ་ད་སོ་དེ་ད་ནི་ད་ཡང་ས་ཆ་གཞན་འདྲ་ཟིག་ག་སྐྱ་དགོ་ནི་རེད། དེ་རིགས་མ་ཡེ་མ་གི། ད་གི་ད་ཁོ་ཉི་མ་ཅི་ཁ་ཟིག་གི་འཕྲོ་ནི་འགྱོ་ནི་དེ་ཟེར་གི། ད་ད་ཡིན་ནི་ད་ཁོང་ག་ནི་ཉི་མ་ཅི་ཁ་ཟ་ཞིག་བསྡད་ཐ་ད། ད་རང་དེ་ཉི་མ་ཅི་ཁ་འོ་སོ་ཅིག་སྙིགས་ཟི་ལྷེམ་སེ་མ་མ་ཁོམ་ནི་འདྲ་ཟི་ཡིན་ནི་ད་ཁྱེད་རིགས་ཚར་ན་མ་ཤི་ཐ། ད་ད་གི་ཁོང་གི་ཧ་མ་གཉིས་ཀྱི་ར་ད་ཁོང་གཉིས་ཀྱི་ཅིག་འགྲོ་སྟངས་འདུག་སྟངས་དང་འབྲེལ་བ་ད་སོ་ཅིག་ཆ་ཚང་ཧ་འདྲ་གོ་ལྡོག་གི་ད། ད་རང་ཧ་མ་གཉིས་ཀྱི་ཅིག་ཟེ་མ་ཚད་ཚི་ད་རང་ཅིག་ཧི་གི་སྒར་སྒར་འདྲ་ཟི་ཡོད་གི། ད་ཅིག་ཧི་གི་བཟའ་ཚང་ཟི་ག་ཡག་པ་ཟ་ལོག་འགྱོ་གི་བསམ་ནི་ད་དེ་ཡི་ལྡོག་གི། དེ་ནས་ད་ཉི་མ་ཅི་ཁ་ཟིག་གི་འཕྲོ་གི་ད་ད་རེད། ཁོ་ཉིན་ཚིག་ད་འགྱོ་ནི་ཟེར་གི། དེ་ཡིན་ནི་ད་ད་ལྟ་དགའ་ཆ་ཡིན་ནི་ཚགས་པ་ཡིན་ནི་དེ་ཡག་གི། དེ་ནས་ད་ཁོང་ཆ་གི་ལམ་པ་ཟིག་ཡིན་ནི་མ་ར་མོ་ཅིག་གི་ཟིག་སྐྱག་ནི་དེ་ཡིན་ནི་ཡིན་ད། ད་མོ་སྐྱག་ནི་ཡ་ར་ཅིག་གི་ཟིག་སོང་གི་སོང་གི་ཧི་གི་ད་མོ་དེ་ཅིག་ངག་ཟིག་ཐུབ་རྒྱུ་ཟིག་ད་མོ་ཅིག་སེམས་ནས་དེ་ཅིག་ལོང་རྒྱུ་ཟིག་ཟེར་རྒྱུ་ཟིག་ཧི་གི་མོ་ཧི་གི་ད་ཡ་ར། ངོ་རེ་ལྟོས་གི་ལྟོས་གི་ད་དེ་ཟིག་ཡིད་དུ་ནི་ད་དེ་རང་ནི་བུད་སོང་དུ་ནི་ད་ད་གི་ནམ་ཟིག་ག་སི་ར་ཡོང་རྒྱུ་ཡོད་ད། ད་མྱི་འདི་ནམ་ཟིག་ག་ཞིག་ཐུག་ག་དེ་བསམ་ན་ད་ཅང་མོ་སྡང་ཟིག་གི་ནི་ཅིག་གང་ཟིག་ག་ཧ་གི་ཅིག་སེམས་ཟིག་ག་སྡུག་བསྔལ་ཟིག་ག་ཅིག་དེ་མི་ཧ་གི་མི་བཟོ་རྒྱུ་ཟིག་ཡོང་ནི་མོ་ཧ་གི་སྙིགས་ཆེ་ཟིག་ཚོགས་རྒྱུ་མོ་ཧ་གི་མོ་ཞིག་ངུ་ནི། དེ་ཡིན་ནའི་ད་ད་ད་གི་ཁྱོད་དེ་རིགས་མ་ཡིན་ད། ཁོ་ཅིག་གང་མགྱོགས་མགྱོགས་གི་ཡོང་ཨ་བ་ལྟ། ད་ཁོ་ཅིག་བྱ་བ་དེ་སོ་ཅིག་འཚག་ནི་དེ་ཡིན་ན་ཁོ་ཁྱོད་ཧ་གི་སྐོར་རྒྱག་ནས་ཁོ་སི་ར་ཞིག་ཡོང་ཨ་དེ་ཟེར་གི། དེ་ནས་ད་མོ། རྫི་ནི་ད། ད་ཁྱོད་ནམ་ཟིག་ག་ཐོན་ན་ཡིན་ན་ཁྱོད་ཏག་ཏག་ཡོང་ནི་མོ་སྐོར་རྒྱག་ནས་ཡོང་ནི། ཁྱོད་མོ་བརྗེད་མི་འགྱོ་ཨ་ད་ཟེར་ནས་ནི་ད། ཁྱེད་དཔེ་ཁོ་ཁྱོད་ཧོ་གི་བརྗེད་རྒྱུ་ཟིག་ད་དཔེ་ནང་མ་རེད། ཁོ་ཁྱོད་ཧོ་གི་སྐོར་རྒྱག་ནས་ཡོང་ཨ་ཁྱོད་དེ་མི་སེམས་འདི་གི་ནི་ད་མ་ཡིན་ད། ད་ཟེར་གི། ད་ནི་ད་མོ་ངག་འཇོག་དགོ་གི་བསམ་ད་ཆི་ཟེར་ན་མ་ངག་ན་མ་གི། ད་བསམ་ཅིག་གི་ཟི། ད་ཅིག་གི་རང་ཚིག་འདྲ་བོ་བཟུང་ནི་ད་ཧ་ར་ངག་ནི་འདྲ་ཟི་ཡིན་ནི་ཡིན་ད། ད་མོ་རྩིབ་ནི་ཡ་ར་ཅིག་ལྟ་ཕྱི་ད་ནི་ད་ཅིག་གི་ཟི་སོང་ཐ་ད། ཧ་གི་རང་མོ་སྡང་ཟིག་གི་ཅིག་ཧ་གི། ཅིག་སེམས་གི་ལོང་རྒྱུ་འདྲ་ཟི་ད་ཅིག་ཧ་གི་ལུས་རྒྱུ་འདྲ་ཟི་མོ་ཧི་གི་ད་ཧི་གི་ད་ཧོར་སྐོར་ཟི་ཡིན་ནི་ངུ་བཏང་ནི་ཡིན་ད། ཁ་ཕྱིར་ར་འཁོར་ནི་ད་ཐོན་ཁྱེར་རང་ད། དེ་ནས་ཁྱོད་དེ་རིང་མ་ཡི་ཟེར་གི། ད་ཁ་དྲོ་ཁྱོད་དེ་རིང་ཞིག་ཧོ་ཡིན་ན་ཁྱོད་ཞིག་སྡོད་བསྡད་དང་། ཁྱོད་དེ་རིང་ཞིག་མ་འགྱོ་མང་གི། ད་རང་མོ་ཧོ་གི་གང་ཟིག་ཧ་གི་སེམས་འདྲ་བོ་ཅིག་གང་ཟིག་ག་ཁྱེར་ནི་བུད་སོང་ནི་ད་མོ་ཧོ་གི་ཅིག་ལུས་རྒྱུ་འདྲ་ཟིག་མོ་ཧོ་གི་ན། ད་གི་ཁྱོད་དེ་རིང་ཁུར་བོ་ཡིན་རུང་གི་ཞིག་མ་འགྱོ་ཡ་མོ་ཞིག་འདུག་རོགས་བྱས་ཞིག་སྡོད་བསྡད་དང་། ད་འཛིན་ད་ཨོ་ཡ་ཟེར་གི། དེ་ནས་ད་ཡང་ཁོང་གཉིས་ཀ་སུ་ར་ཡོང་བསྡད་དུ་ནི་ད། ད་ཡང་རྟ་གི་རྒྱབ་གི་སྒ་ཆས་ད་འབོག་བསྡད་དུ་སོ་ཆ་ཚང་བོ་བླངས་ནི་དེ་ཡིན་ནི། ད་ཡང་དེ་ཉི་མ་བསྡད་དུ་དེ་ཡིན་ནི། དེ་ནས་ད་དེ་ཕྱིར་ཉིན་འཇམ་པོ་རེད། ད་ད་གི་ཁོ་འགྱོ་དགོས་ནི་རེད་ཟེར་གི། ད་གི་ད་དེ་རིང་ན་ཁྱེར་གི་སོང་ད་ལུས་འགྱོ་ཟེར་ནི་མོ་ཡང་ད་ཁ་རྩང་ནང་བཞིན་ནས་ནི་མ་ར་སྐྱག་ནི་ད། དེ་ཡིན་ནི་ཅི་གི་ཟི་སོང་ནི་དེ་ཡིན་ནི་ད། ས་མཚམས་ཟིག་ག་ད། དེ་ཆི་ད་མི་ཅང་མེད་ཀ། ད་གི་ཁོ་ད་གང་མགྱོགས་མགྱོགས་གི་ཡོང་བ་ད་ཁྱེར་ག་ཡོང་མི་དགོས་ཡ་ར་སོང་དུ་ཟེར་གི་ད། དེ་ནས་མོ་ཅིག་ཁ་གི་ཨོ་ཡ་ཟི་ཟི་ཁ་ཡིན་ནི་ད། ད་བུད་འགྱོ་རྒྱུ་རེད་འདྲ་ཟོ་བསམ་དུས་ན། མོ་ཧུ་གི་ཅིག་ལུས་རྒྱུ་ཟི་མོ་ཧུ་གི་ད་གི་ཞིག་སྙབ་ནི་ད། རྟ་གི་ཁ་མདའ་ནང་ནས་ཟིན་བཏང་ད་ཡང་དེའི། ཁ་མདའི་ནང་ནས་བཟུང་ནི་ད་མ་ངག་ད་གི། ཁྱོད་ཏག་ཏག་མོ་ཞིག་མ་བརྗེད་གོ་ཁྱོད་ངོ་ཧུ་གི། སྐོར་དག་ཞིག་རྒྱོབ་ཁྱོད་མོ་མ་བརྗེད་ད། མོ་ཧུ་གི་ནམ་ཟེར་ཡིན་ན་ད་ཁྱོད་སེམས་མེད་བཟུང་ནི་ད་འདུག་འདུག་རྒྱུ་རེད། ད་གི་ཁྱོད་མགྱོགས་ཡ་ཞིག་སི་ར་སྐོར་དུ་རྒྱག་ནས་མོ་ཞིག་ཤོག་ད་ཟེར་ནས་ད། ཨོ་ཡ་ད་གི་ཁྱེད་ཀྱི་ཞི་བདེ་མོ་ཞིག་ད། ཁོ་མགྱོགས་ཡ་ཁྱོད་སྐོར་རྒྱག་ནས་ཡོང་བ་ད་ཟེར་གི། དེ་ནས་ད་མོ་ར་ཨོ་ཡ་ཟེར་ནི་ད་ལག་གི་ཁ་མདའ་དེ་ད་མོ་ཡིན་ནི་ལག་ནས་མངགས་བཏང་ནི་ཡིན་ད། དེ་ནས་ད་བུ་ད། དེ་གི་ད་མོ་དེའི་རྫ་ཀྱང་ན་ཡ་ར་བལྟས་ནི་ད་དེ་དེ་ཡིན་ན། ད་རྟ་གོམ་པ་ཡིན་ནི་ནང་ཀྱང་ནང་བཞུར་ནི་བུ་ད་ད་ད་ཡ་ར་ཡུ་གི། ལོང་བ་ཟིག་ཡོད་ད་དེས་ད་ཧག་ཀྱང་ནང་ཡར་འགྱངས་ནི་བུད་ཐལ། དེའི་མཚན་མོ་བལྟས་ནི་བསྡད་བསྡད། དེ་ནས་ད་མོ། དེ་ནས་མ་ར་ས་བསྡད་དེ་ཡིན་ན་ད་ལྟ་ན་ཅིག་འོ་ཐོ་བོ་འབུར་ཆ་ཙིག་འོག་གི་དེ་ཆུ་བོའི་བར་ནས་ད་མོ་མྱིག་ཆུ་ཟིག་ཧུ་དེ་ནི་ད་ཅིག་ངུས་ནི་ད་ལྟ་གི་ཅིག་བསྡད་དེ་ནི་ད་ད་གི་ས་མཚམས་ཟིག་ག་ད་ཡར་ཡུལ་བ་ཐོན་ཁྱེར། དེ་ནས་ནི་ད་མོ་ཅིག་ཉི་མ་ནམ་ཚ་ཟིག་འགྱོ་གི་ངོགས་ཟིག་ཟེར་རྒྱུ་འདྲ་ཟིག་མེད་གི། ད་ཅིག་ནམ་མཁར་ནི་མི་འགྲིག་ན་མྱི་དེ་ད་ཅིག་གཉིད་གི་འདྲ་ཟིག་ཤར་ནི་དེ་སེམས་མེད་འདྲ་ཟིག་དྲན་ནི་ནི་ད་དེ་ཡིན་ནི་འདུག་འདུག་གི། དེ་ནས་ད་མོ་མུ་མཐུད་དུ་ལུག་འཚོས་ནི་ད་དེ་ཡིན་ནི་ལུག་རྫི་ཡིན་ནི་དེ་ཡིན་ནི་བསྡད་དེ་དེ་ཡིན་ན་ད་ཧ་གི་ཅང་ཡོང་རྒྱུ་ཟིག་ཟིན་ནི་ད་དེ་ཡིན་ནི་ཧ་གི་མེད་གི། ད་དེ་བཞིན་ནམ་ཚ་སྐེ་ར་ཟིག་འགོར་ཐལ། ཟླ་བ་གཉིས་ལ་ཟིག་ག་འགོར་ཐལ། དེ་མོ་ཟིག་གི་ད་ཉིན་ཚིག་ཟིག་ག་ད་ད་གང་ཟིག་གི་ཐོན་བཏང་ཐལ། ད་རང་མོ་ཞིག་དགའ་བཏང་ཐལ། མོ་ཧ་གི་བདེ་ནས་འདྲ་ཟིག་མི་དགོས་འདུག་གི། ད་འདི་ཧ་གི་ཏག་ཏག་ཨེ་ཡིན་ན་ད་འདི་མངོན་སུམ་འདྲེ་ན་རྨི་ལམ་འདྲེ་གོ་བསམ་ད། ད་རང་ཏག་ཏག་མངོན་སུམ་མེད། ད་རང་ཅང་ལྟར་རྒན་སི་ཆ་འོ་དུ་བཞོན་ནི་ནི་ད། དེ་ཡིན་ནི་ད་ཐོན་བཏང་ཐལ། དེ་ད་ནི་ད་ཁོང་ཆ་གི་དགའ་ན་གི་ད་ཁོང་ཆ་གི་དེ་ཡིན་ནི་ད་ཡང་ད་ནུབ་ཆ་སོ་མཐོང་ཁ་བརྡ་སོ་ཡི་དེ་ཡིན་ན། དེ་ནས་ད་ཁོང་གི་ཧ་མ་གཉིས་ཀ་ད་ཁོང་ཆ་གི་ད་ཐེངས་ཁྱོད་ཅིག་འདུག་ཁོམ་ཨེ་ཡོད། ཁྱོད་ཅིག་བསྡད་བཏང་ན་ད་རྫི་ནས་ཡིན་ད། ད་ཐེངས་ཁོ་གི་འདུག་ཁོམ་མ་ཆེ་ཟིག་མེད་ད། ཉི་མ་གཉིས་ཟིག་འདྲ་ཟིག་མི་འདུག་ཁོམ་མེད། དེ་གི་ད་ཁོ་འགྱོ་དགོ། ཁོ་ཞིག་བྱ་བ་རེ་ཡོད། དེ་ཡིན་ནི་མ་སོང་ཚ་ད་མེད། ད་རྫི་ནི་བཤད་གི། དེ་ནས་ད་ནུབ་མོ་ཁོང་གཉིས་ཀྱིས་རིམ་ཡིན་ནི་ཉལ་ནི་དེ་ཡིན་ནི་ཁ་བརྡ་ཡི་དུས་ན་ད་མོ་རྫི་ནི་ཁྱོད་ད་ཐེངས་བསྡད་བཏང་ན་ད་ཁྱོད་དེ་གི་དེ་རིགས་ནི་སོང་གི་མ་བསྡད་ན་མོ་ཏག་ཏག་ཞེ་ཟིག་ཞིག་མི་བདེ་གི། ད་དེ་གི་ཁྱོད་དྲན་བཏང་ནི་ར་ཤི་གི་ཞིག་མ་གི། མོ་ཉི་མ་ནམ་ཚ་ཟིག་ཞིག་མི་འགྱོ་གི། དེ་གི་ད་ཁྱོད་མོ་སྙིང་རྗེ་ཟིག་ལྟོས་ནི་ད། ད་ཁྱོད་དེ་མིན་ནི་འགྱོ་འགྱོ་གི་མ་འདུག་སྡོད་དེ་དང་ད་ཁྱོད་གང་ཟིག་གི་དོན་དག་ཟིག་འབུད་གི། ཙི་རྫི་ནི་ཡིན་ད། ད་ཁོ་མ་སོང་ཚད་ད་ཡོད་ནི་མ་རེད། ཁོ་འགྱོ་དགོ་ནི་རེད། ད་ཁོ་ཁྱོད་སྔོན་གི་ཟེར་གི་འདུག་རྒྱུ་ཁོང་ཆ་ག་དེ་མི་རོགས་ཧ་མང་ནི་རེད། ད་ལྟ་ཆུ་བོ་གཅིག་གང་རེད་གི་དེ་མིན་ནི་ད་རྟ་འདྲ་དེ་མི་དེ་དུ་ནི་ད་ཡོང་དགོ་ནི་རེད། ད་ལྟ་སྤྱང་པོ་དུ་ཁོ་ཡང་ཧ་ར་གང་ཟིག་ག་སྐྱ་དགོ་ནི་རེད། ད་ཁོ་སུ་ར་སྐྱ་འོང་དགོ་རྒྱུ་ར་ཡོད་ནི་རེད། དེ་རིགས་ཡིན་ན་ཁོ་ད་ཐེངས་ད་ཧ་གི་འདུག་ཁོ་མ་ཆེ་ཟིག་མེད་མ་སོང་བས་མ་དེ་མི་ཚད་གི་ཁོ་ད་ཐེངས་སོང་ན་དེ་གི་ད་ཁོ་ནམ་ཟིག་ག་ཧ་གི་ཐོན་ནི་ར་མི་ཤེས། ད་དེ་གི་ཁྱོད་གི་ཤེས་གི་མ་ལྟ། དེ་རིགས་ཟིན་ནི་བཤད་གི། ད་ལྟ་གི་མོ་ངུས་ནི་ཁྱོད་གི་དེ་རིགས་མ་ཟེར། ད་ཁྱོད་གི་འགྱོ་ག་ཅིག་ཐབས་ཤེས་ཟིག་ཆེ་ནི་ད་ཅིག་ལག་གི་བྱ་བ་དེ་སོ་ཆ་ཚང་བོ་ཅིག་ཧུག་གི་ཚག་ག་ཆེ་གི་ནི་ད་དེ་ཁྱོད་ཡོང་ཚིག་འདྲ་ཟིག་ཡ་རྒྱ་བ་གི། ད་ལྟ་ཆི་མང་གི་མུ་ཏག་ཏག་རང་ཁྱོད་མི་ལྟ་ཡ་ནི་མ་གི་མུ་ནམ་ཚ་འདྲ་ཟིག་ཞིག་མི་འགྱོ་གི། དེ་ཟིན་ནི་བཤད་ནི་ཡིན་ད། དེ་དུས་ད་ཁུར་གི་དངུལ་གི་སྡུག་གི་གཉིས་སོ་དེ་རིགས་ནི་གདོང་ཁྱེར་འོང་གི། ད་ཁོས་ད་ཐེངས་འདི་རེད་དངུལ་གི་སྡུག་གི་ཟིག་ག་ཆ་ཟིག་གདོང་ཁྱེར་འོང་། འདི་ཁོས་ཅིག་འགའ་ར་ཟིག་ག་འདོག་གི་ཅིག་གདོང་གབ་ཅིག་ནི་དེ་མི་ཟིག་ཡིན། དེ་གི་ད་འདི་སྡུག་གི་ཞིག་ཁྱོའི་ཐོག་ད་ཞིག་ཁོའི་འདོག་འདུག་ག། ད་གི་ཉིན་མྱི་ཚེ་སྡུག་གི་འདི་གཉིས་ཀ་ལག་མགོ་ནས་ཧུག་གི་ཞིག་མི་ཧུད། འདི་ཡིན་ཙི་གི་ད་ཁོས་ཁྱོད་ཧུག་གི་དྲན་དེ་ནས་དེ་ཡིན་ནི་ད་རྐང་བཙུགས་ནི་ཁོའི་གདོང་ནི་ད་ཐེངས་དེ་སྐྱ་ཁྱེར་འོང་ནི་ཡིན། དེ་ནས། ད་ཁོ་ནམ་ཟིག་ག་ཡོང་རྒྱུ་བ་ནི་དེ་མི་ཤེས། ད་ཁྱོད་གི་དེ་མིན་ནི་སེམས་སྡུག་ནི་དེ་གི་མ་འདུག། ད་ཁོ་ཁྱོད་སྔུན་ནས་ཟེར་གི་འདུག་རྒྱུ་དེ་རེད། ད་ཁོ་ཅང་ཅི་ཧན་འཁྱམ་པ་ཟེར་ན་ཅི་ཧན་འཁྱམ་པ་རེད། ད་ཁོ་རང་ཅང་ལམ་འགྱོ་ཟིག་འདྲ་ཟེར། ད་གི་གཉིས་ཀ་རང་ཅང་དེ་མི་གི་ཅིག་ནམ་ཚ་ཐུང་ཐུང་ཟིག་གི་ནང་ཞིག་གི་ཞིག་ག་ཞིག་གི་དགའ་ས་གཏོང་སའི་ད་ཅིག་དགའ་རོགས་ཟིག་ག་ཞིག་གི་ཞིག་གི་བརྩེ་བ་གཏོང་ས་ཟབ་མོ་ཡོད་ནི་ཟིག་ག་ལོག་སོང་ནི་རེད་མ་གཏོགས་གི་ནི་ཕྱི་བཞུགས་གི་ཅིག་གི་གཉིས་ཀ་བཟའ་ཚང་ཟེར་ནི་འདྲ་དེ་མི་ཉན་ནི་མ་རེད་ཟེར་ནི་ཁོ་ཁྱོད་སྔུན་ནས་བཤད་གི་འདུག་རྒྱུ་དེ་རེད། དེ་ཟེར་ནི་བཤད་གི། དེ་ཡིན་ན་ད་ཅིག་མོ་གི་ཅིག་བདེ་ནས་འདྲ་ཟིག་མི་དགོས་ཡ་ནི་ད། ཅིག་མོ་ངར་གི་ཡིན་འདི་མོ་ངར་ག་ཅིག་ཐོབ་ཚིག་ཡིན། ཅིག་གང་ཟིག་ཧ་གི་མི་རྩུབ་ཟིག་འདུག་ཚིག་ཡིན་འདུག་རྒྱུ་འདྲ་ཟིག་བསམ་ནི་ད་ཧ་གི་ཅིག་སེམས་གི་འདྲ་ཟིག་མི་ལོང་ཡ་དེ་ཡིན་ནི་ད་མཚན་གང་བོ་ཁོང་གཉིས་དེ་མི་ཁ་བརྡ་ཡིན་ནི་ད། ད་རང་གཉིས་ཆི་རེད་ཧ་ད་དེ་ཡིན་ནི་ད་ཡང་ཕྱི་ཉིན་ནམ་ལངས་དེ་ཡི་དང་ད། དེ་ཡི་ད་དེ་མི་ཡིན་ནི་ཉི་མ་གཉིས་འདྲ་ཟིག་བསྡད་དུ་ནི་ད་དེ་གི་ད་ཁོ་འགྱོ་ར་ནི་རེད་ཟེར་གི་དེ་ཡིན་ནི་ད་ད། འགྱོ་རྒྱུ་ཡིན་ན་ཚ་ཁ་ཡི་དང་ད་ད་ད་ནི་ལྟ་སོ་སྐད་ཆ་ཡིན་འབོག་སོ་ཧང་དེ་ཡིན་ན། ད་ད་གི་མོ་ཡང་སྔར་ནང་བཞིན་དུ་ད་མ་ར་དེ་འགྱོ་ས་བོའི་ལམ་ཐར་ནི་རེད། ད་མོ་མ་ར་སྐྱ་ནི་སོང་ནི་དེ་དུ་མོ་རྟ་གི་ཁམས་འདི་ནང་ནས་ར་མ་སྐྱུར། ད་མགོ་ནས་ནི་རྟ་གི་ཁམས་ད་གི་ཁྱོད་དུ་ནི་ད་མ་ར་ཅིག་མོ་སྔར་གི་རྫ་ཆུ་བ་ཟིག་ག་སོང་ནི་དེ་ཡིན་ནི་ད་ད་ད་གི་ས་མཚམས་ཟིག་ག་ད་ཁྱོད་ཡོང་མི་དགོ། ད་དེ་ཆེ་ཁྱོད་ཡ་ར་སོང་དེ་ཆེ་ད་དེ་གི་ཁོ་བོ་འགྱོ་བ་དེ་ཟེར་གི། དེ་དུས་ད་མོ། རྟ་གི་ཁམས་ད་ནང་ནས་ལག་ཡིག་བཟུང་ད་དུ་ད་ལྟ་གི་ཧ་ར་ཁུར་གི་བུའི་མགོ་འགོག་ལན་ད་དུ་ནི་ད་ཞིག་ངུས་ནི། ཁྱོད་ཏག་ཏག་ཡོང་བ། ཁྱོད་མོ་ཧུ་གི་ཞིག་མ་བརྗེད་གོ། ཁྱོད་མོ་ཧུ་གི་ཞིག་མ་བསྐྱུར། ཁྱོད་ནམ་ཟིག་ཡིན་ན་ཅིག་སེམས་མེད་ཧུ་གི་མོ་ཞིག་བཟུང་ཡ་ནི་ད་ཁྱོད་ཅིག་ཐབས་ཤེས་ཆི་དྲག་གི་ཁྱོད་མགྱོགས་ག་ཞིག་མོ་ལོ་ཟིག་ཞིག་ཡོང་རྒྱུ་ཨ་བ་ཟིག་ལྟོས། ཁྱོད་མོ་སྐོར་ཟིག་ཞིག་རྒྱོབ། དེ་ཟིན་ནི་མོ་དེ་གི་ད་ཧ་ར་བུའི་མགོ་འབྱར་ནི་ད། དེ་ཡིན་ནག་ཞིག་ངུས་ནི་ཡིན་ད། དེ་ནས་ཨོ་ཡ། ད་གི་ཁོ་ཡོང་བ། ཁོ་ཁྱོད་ཧུ་གི་ཞིག་བརྗེད་དུ་མི་འགྱོ་ནོ་མི་ཤེས། ཁོ་ར་ཞིག་གི་སེམས་འདྲ་བོར་སྡུག་གི་ཁྱོད་ཁ་ཁ་རྒྱོ་དཀའ་གི་ད། ད་ཅང་ཐབས་ཤེས་འདྲ་མེད་གི། དེ་ཟེར་གི། དེ་ནས་ད་མོ་ཟིན་ནི་ད། ཁྱོད་ད་ཏག་ཏག་ནམ་ཟིག་ག་ཡོང་ནི་ནམ་ཟིག་ག་མོ་སྐོར་རྒྱག་ནི། དེ་མོ་དབྱིབས་གི་ཅིག་ནམ་ཚ་འདྲ་བོ་ས་བོ་ཟིག་མོ་ཅིག་ཤོད་ད་ད་གི་མོ། ཁྱོད་སྒུག་ནི་འདུག་རྒྱུ་ཅིག་སེམས་མེད་ཅིག་གཞས་འཛིན་རྒྱུ་ཟིག་ཡོད་གི། དེ་ཟེར་ནི་ཡིན་ད། དེ་ནས་ད་ཟེར་གི་ད། ད་སང་བོད་གི་ཟླ་བ་4་པའི་ནང་ཟིག་ག་ད་ཁོ་ཡིན་གཅིག་མིན་གཅིག་གི་ཁྱོད་སྐོར་དུ་རྒྱག་ནས་ཡོང་ཐུབ་ནི་ཡིན་ད། ད་ཡབ་གི་བཤད་ན་སང་བོད་གི་ཟླ་བ་4་པའི་ཚེས་15་ཡར་མར་ཟིག་ཨེ་མིན་དེ་མིན་ཟིག་ག་ཁོ་ཞིག་ཐོན་རྒྱུ་རེད་བསམ་གི་ཁྱོད་ལྟོས་ཡ་སྡོད། ཁོ་དེ་ཟེར་ཐལ། དེ་ནས་ད་མོ་ར་ཨོ་ཡ་ཟེར་ནི་ད་མོ་ཅིག་གཞས་འཛིན་གི། ད་སང་བོད་ཟླ་བ་4་པའི་ནང་ཟིག་ག་ད་ཡོང་རྒྱུ་རེད་བསམ་ནི་ད་མོས་སྒུག་འདུག་རྒྱུ་ཡིན། ད་གི་ཁྱོད་ཞིག་མ་བརྗེད་དེ་ཟེར་ནི་ད། ད་ད་གི་དེ་ནས་ལན་པ་ཡིས་བཏང་ད། དེ་ཡིན་ན་ད་ད་གི་ནང་ཐར་ནི་རེད། ད་རྟ་དེ་གོམ་པ་ཟིག་ནི་ད་དེ་ཡིན་ན་བཞུར་ནི་བུད་ཐལ། ད་ས་མཚམས་ཟིག་ག་ད་མོ་གི་ད་ལུང་གན་ཆེ་བོ་དེ་མ་ར་མདོ་ཐར་ནི་རེད་འགྱངས་ནི་བུད་ཐལ། དེ་ནས་ད་མོ་ངུ་ཞོར་ངུ་ཞོར་རེ་ཡ་ར་ཡོང་ནི་དེ་ཡིན་ན་ད་རང་ཅང་དེ་ཉི་མ་གང་ཡུལ་ཁ་སོ་མེད་གི་ཅང་ཇ་སོ་ར་འཐུང་མི་བསམ་གི། དེ་ཡིན་ཉིན་གི་ཉི་མ་ད་ཁྱིམ་ནས་དེ་ཡིན་ན་བསྡད་དང་། དེ་ནས་ད་ཕྱིར་ཉིན་ནས་ད་མུ་མཐུད་དུ་ལུག་འཚོ་ནས་སོང་ནི་ད། ད་དེ་ཡིན་ན་ལུག་རྫི་ཡིན་ན་དེ་ཡིན་ན་བསྡད་དང་ནི་རེད། དེ་ནས་ད་དེ་སྟོན་ཁ་ཐོན་བཏང་ནི་རེད། སྟོན་ཁ་སི་ར་ད་སྟོན་རི་སོ་བབ་ནི་ད། ད་ད་གི་དང་མོ་ཡི་སི་ར་རི་དགུན་ས་བབ་དེ་ཡིན་ན། ད་ཁོང་ཅག་གི་རི་སྐོར་ད་ཁྱིམ་མཚེས་དེ་མི་ར་མང་ནི་རེད། ད་ད་གི་ཁོང་ཅག་གི་རི་སྐོར་ད་ཁྱིམ་མཚེས་དེ་སོ་ད་ཁོང་ཅག་གི་ལོ་ཚད་མཉམ་ནི་དེ་མི་གི་ད་ས་རི་སེར་མོ་ར་མང་། དེ་ཡིན་ན་ད་ད་གི་ཅིག་མཚམས་མཚམས་སུ་ས་རི་དེ་སུ་ཅིག་ཡོང་ནི་ངན་པ་འདྲ་བྱ་ནི་འདྲ་ཡི་ཅིག་ཁོག་ནག་འདྲ་དེ་རིགས་ཡིན་ན། ད་མོ་རང་ལྷག་པར་དུ་ཅིག་སེམས་འདྲ་ཟིག་སྡུག་གི། དེ་མི་ཟིག་བཤད་དེ་ཡིན་ན། ད་མོའི་སེམས་ཟིག་ག་ལྷག་པ་ད་མོ་སྔར་གི་མྱི་དག་ཞིག་དྲན་ནས་ཅིག་སེམས་མེད་ཤར་ཁྱེར་འོང་ནས། ད་གི་ད་མོ་དེ་ཆ་ག་རྫིས་ནི་ད་གི་མོ་དེ་རིགས་ནི་ཧ་གི་ཅིག་ངན་པ་འདྲ་བཤད་དེ་མི་ཁོག་ནག་འདྲ་མ་ཡི་ཁ་དྲོ། ད་ད་གི་མོ་ཞིག་གི་སེམས་ན་རང་ཅིག་དེ་མི་ཧ་གི་ཅིག་ཧ་གི་བརྗེད་མི་ཐུབ་ཀྱི་དེ་མི་གི་མྱི་ཟིག་ཡོད། ད་གི་མོ་ཧ་གི་ཅིག་དེ་མི་འདྲ་ཧ་གི་སེམས་མེད་ཤར་གི་ར་མེད་ད་དེ་མི་ཡི་ད་མི་ཉན། དེ་རྫིས་ནི་ད་མོའི་ཁ་བརྡ་ཡིན་ནི་དེ་ཡིན་ནི། དེ་ནས་ད་ཅིག་ལོ་སོ་སར་ནི་ད། དེ་ཡི་དང་ཐ་ད་ད་གི་ཅིག་ཡོང་རྒྱུ་ཆེ་ཟིག་མེད་གི། ད་ཟླ་བ་4་པའི་ནང་ད་མོ་སྐོར་དུ་རྒྱག་ནས་ཡོང་བ་ཟེར་གི། ད་ཡོང་ནི་རེད་དུ་བསམ། དེ་ཡི་སྡོད་དུས་ན་ད་དེའི་བར་ཟིག་ག་ཁོང་གི་ཧར་རྒན་དུ་ད་ཧ་ར་ཡང་ཅིག་དེ་མི་རི་ནང་ཟིག་ག་ད་ཆ་གི་དུ་ན་ཧ་ར་ཅིག་གྲོང་ཚོ་འདྲ་དེ་མི་ཆེ་ཟིག་ཡོད་ས་རེད། ད་དེ་ཟིག་ག་ཟིག་སོང་ནི་ད་ཅིག་ཉི་མ་ཟིག་ག་ཡར་ཟིག་འགོར་ནི་དེ་ཡིན་ན་ཐོན་ཁྱེར་འོང་ཐ་ད། ད་ཁོང་གི་ཧར་རྒན་དུ་ཡིན་ན་ཁོང་ཆ་གི་ས་ཆ་དེ་གི་ད་དཔོན་པོ་ཆེ་ཟིག་ག་སྟོང་དཔོན་ཟིག་ཡོད་ནི་རེད། ད་དེའི་སྟོང་དཔོན་དུ་ད་གཉིས་ཀ་ད་ངོ་ཤེས་ཁ་ལྟ་རེད། དེ་གཉིས་ངོ་ཤེས་ཁ་ལྟ་ཡིན་ཀྱ་པོ་དུ་ཁོང་གི་ཧར་རྒན་གི་ཧ་དུ་ད་ད་གི་སྟོང་དཔོན་དཔོན་པོ་དེའི་ཧ་དུ་གཉིས་ཀ་ད་གཉིས་ཀ་ཅིག་དཔོན་པོ་ད་བློན་པོ་ཡིན་ནི་བསྡད་བཏང་ནི། ད་ཁོང་གི་ཨ་མྱེས་དུ་ད་ད་སྟོང་དཔོན་དེའི་ཧ་དེའི་བློན་པོ་ཡིན་ནི། དེ་མི་ཟིག་རེད། དེ་མི་ཟིག་གི་འབྲེལ་བ་གི་ད་གཉིས་ཀ་ཅིག་དཔེ་མེད་གི་བར་འབྲེལ་བ་འདྲ་བོ་བཟང་ནི་དེ་མི་ཟིག་རེད་ད། ད་ད་གི་ཧར་རྒན་གི་བཤད་རྒྱུ། ད་ཁོ་སྟོང་དཔོན་གི་ལོག་ཞིག་ཤོག་ཟེར་ཡོད་གི། ཁོ་ད་གི་ཞིག་སོང་ནི་ད། སྟོང་དཔོན་གི་བཤད་རྒྱུ། ད་ཁོང་ག་སྟོང་དཔོན་སང་ལྷ་ས་མཆོད་མཇལ་འགྱོ་རྒྱུའི་གྲ་སྒྲིག་ཡེད་གི་ཡོད། ད་ད་ཐེངས་ཡིན་ན་ཁོང་གི་སྟོང་དཔོན་སང་གི་སྐེ་སྐོར་དུ་ཆ་ཚང་བོ་དུ་ད་ལྷ་ས་མཆོད་མཇལ་ཡ་ད་མོ་ཡིན་ན་ཞིག་འགྱོ་རྒྱུ་ཡིན། དེ་ཡིན་ན་ད་ཁོང་གི་ད་ལྷ་ས་ཡར་འགྱོ་མར་འགྱོ་གི་ལམ་ཁ་གི་ད་ཅིག་ཅ་ལག་ད་དེ་མི་བཀའ་ས་ད་གཞོན་གྱི་སྣ་རྟ་ད་དུ་སོ་ར་གྲ་སྒྲིག་ཡེད་གོ། དེ་མི་ཚད་གི་ད་ཧ་དུ་སོ་ཡ་ར་བཀའ་ནི་མ་ར་ཧོག་ནི་ད་ལམ་སོ་ནི་ཅིག་སྣ་རྟ་དུ་སོ་འདེད་ནི་ད་དེ་རིགས་ནི་ད་ར་ཀར་དུ་སོ་ཧུག་ནི་དེ་མི་གིན་ཙི་གི་ནི་ད་གཡོག་ཧོག་གཡོག་མོ་དུ་སོ་ཡིན་ན་ར་ཚང་མ་གྲ་སྒྲིག་ཡེད་གི་ཡོད། དེ་ཡིན་ན་ད་ཁྱེད་ཀ་ར་ད་ཐེངས་ཡིན་གཅིག་མིན་གཅིག་གི་ཁོང་གི་རྫ་ད་འཚོ་བ་ཞོག་ད་གི་ཆོ་ལྷ་ན་ལྷ་ས་སོང་ནི་ད་མཆོད་མཇལ་ཟིག་དེ་ཡེད། དེ་ཟེར་གི། དེ་དེ་ནི་ད་ཁོས་ར་ཨོ་ཡ་ཟེར་བཏང་འོ། ད་ད་གི་གི་ཆུ་གྲ་སྒྲིག་རེ་ཡིན་ནི་དེ་ཡི་དགོ་གི། ད་ཅིག་གི་ཆ་ལྷ་ས་འགྱོ་རྒྱུ་ཅིག་ཅ་ག་ན་ན་དེ་མིན་ཁྱེར་དགོ་རྒྱུ་དེ་གི་དུ་སོ་ལོག་ག་དུབ་སོག་ཟིག་ཡི་དེ་ཡིན། དེ་མི་ཚད་གི་ད་གི་ཆ་གི་ཡ་ཅིག་ཅ་ལག་ད་དུ་སོ་ཀ་སི་ཅིག་སྣ་རྟ་ད་དུ་སོ་ར་གྲ་སྒྲིག་ཟིག་ཡི། ད་གི་ད་ལྷ་སའི་ལམ་ནས་གི་ཆ་ཀ་ཟ་རྒྱུའི་གྲོ་ལུག་ཟིག་ག་ད་དེ་མི་ལུག་ཟིག་ག་དམ་ཚིག་འདེགས་དགོ་གི། ད་ད་གི་དུ་སོ་གྲ་སྒྲིག་རེ་ཡིན་དགོས་ནི་དེ་ཡི་དགོ་གི། ད་ནམ་ཟིག་ག་དཔོན་པོ་སང་གི་འཚོགས་ཟིན་ན་ད་དུ་གི་ཆ་ཀ་འཚག་བཏང་དུས་ན་དེ་ཡིན་ཐ། དེ་ཡིན་ན་ཁོ་འགྱོ་འགྱོ་ཐག་བཅད་ད་ཐོ་ཡོང་འོ། དེ་ཟེར་གི། དེ་ནས་ད་མོ་རང་སེམས་ཟིག་ཞིག་སྡུག་གི། མོའི་སེམས་ཟིག་ག་ད། མོ་མྱི་དེ་ནམ་ཟིག་ག་ཞིག་ཡོང་ང་། ད་ནི་འགུ་སེ་ག་ཞིག་ཐོན་བཏང་ན་ཁུ་རེ་ཤི། ད་ཁོང་ཅག་གི་ལྷ་ས་མ་སོང་གོང་བ་ཞིག་ཐོན་བཏང་ན་ད་ཤི་ག་ཞིག་ཧྲ་གི་དུ་བསམ། ད་ད་ཐོན་རྒྱུ་མ་རེད་དུ་བསམ། ད་གི་མོ་ད་ཧར་ག་ནས་བརྫིས་ནི་ད། ད་ད་ཐེངས་མོ་ལྷ་ས་མ་སོང་ན་མོ་བསྡད་བཏང་ན་མོ་གི་ཆུ་བོ་ཤུ་ཡིན་ནི་ད། དེ་ཡིན་ན་བསྡད་བཏང་ན་ཁྱི་ཆུ་བོ་སོང་ན་དུ་ཟིན་ནི་ད། དུ་ད་དཔེ་ཟིག་ཡོད་ནི་ད། ལྷ་ས་མཆོད་མཇལ་ཟིག་སོང་ན་ད་བཟའ་ཚང་ལྷ་ན་མི་འགྱོ་བ། དེའི་ཁ་ད་ཐེངས་ད་ཅིག་ཧུ་གི་རང་ཁི་ཅིག་ལྷ་ས་མཆོད་མཇལ་འགྱོ་དགོ་ནི་དེ་མི་ཟིག་ད་འདྲ་ནི་མ་རེད། གན་ཅིག་སྟོང་དཔོན་སང་ད་ལྷ་ན་འགྱོ་དགོ་ནི་རེད། དེ་ཡིན་ན་ད་རང་ཅིག་མྱི་མང་ཧ་གི་ཅིག་སྐྱ་ནི་སུ་ནི་ད་རང་ཅིག་གི་ཆ་ཀ་ཤུ་གི་རྒྱུ་དུ་སོ་བདག་ཡིན་ནི་སེམས་ཅན་དུ་སོ་འཚོ་སྐྱོང་ཡིན་ནི་ཁ་ཚང་དོན་ནི་གོ་དཔོན་པོ།